རྒྱལ་ལོ་2152་རབ་གནས་ཤིང་མོ་སྦྲུལ་ལོའི་གནམ་ལོ་གསར་དུ་བཞད་པའི་དུས་ཚིགས་དེར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་ཏེ། བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་ཡོངས་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་གནམ་ལོ་གསར་དུ་བཞད་པའི་དུས་ཚིགས་དེར་འཚམས་འདྲི་ཞུ་གི་ཡོད། འདས་པའི་ལོ་གཅིག་དེའི་ནང་དིང་རི་གཙོས་པའི་བོད་ཀྱི་ས་ཁུལ་ཁག་ཅིག་ནང་ས་ཡོམ་དང་མེ་སྐྱོན་སོགས་ཀྱི་འབྱུང་བཞིའི་གནོད་འཚེས་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་བྱུང་བར་གདུང་སེམས་མཉམ་སྐྱེད་དང་། ལྷག་པར་དུ་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པར་མྱ་ངན་གུས་འདུད་ཞུ་བཞིན་ཡོད། འོན་ཀྱང་ཤིང་མོ་སྦྲུལ་ལོའི་གནམ་ལོ་གསར་དུ་བཞད་པའི་ལོ་ཡུན་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཞིང་སྐུ་ཚེ་ཡུན་དུ་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། གོ་ལ་དེའི་སྟེང་འབྱུང་བཞིའི་གནོད་འཚེ་ལས་ཞི་ཞིང་འཛམ་གླིང་ཀུན་ལ་ཞི་བདེ་དར་ཁྱབ་ཡོང་བའི་སྨོན་འདུན་རྩེ་གཅིག་ཏུ་ཞུ་གི་ཡོད། ཕྱོགས་མཚུངས་ད་རིང་དུས་སྐབས་འདིར་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་མི་མང་པོ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་ལོ་གསར་པ་དེའི་ནང་བཀྲ་ཤིས་པ་དང་བདེ་སྐྱིད་ཕུན་སུམ་ཚོགས་པ། བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུས་པའི་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ཞིག་གོ་སྒྲིག་ཞུས་ཡོད། བོད་རབ་བྱུང་17། བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོ་སྟེ་ཕྱི་ལོ་2025་ལོ་འདིར་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་གཙོས་བྱས་པའི་སེམས་ཅན་ཀུན་གྱི་ལུས་བདེ་སེམས་སྐྱིད་ཡོང་བ། རིག་པའི་འདབ་ལག་རྒྱས་ཤིང་ཅི་བསམ་ལྷུན་གྱིས་གྲུབ་ནས་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཡོང་བའི་སྨོན་འདུན་དང་བཅས། གུས་མོ་བསྟན་འཛིན་ནོར་འཛིན་གྱིས་ཨོ་གླིང་གྲོང་ཁྱེར་མེལ་བོན་ནས་གནམ་ལོ་གསར་ཚེས་ཀྱི་དུས་བཟང་དེ་ལ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་ཁམས་བདེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ལོ་2152་ཤིང་སྦྲུལ་ལོའི་གནམ་ལོ་གསར་ཚེས་ལ་ཨོ་སི་ཁྲེ་ལི་ཡ་ལས་གུས་མོས་བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ལྷག་པར་སྤུན་ཉེ་ལྷན་རྒྱས་སྐུ་གཟུགས་གསལ་ཐང་དང་ཁྱིམ་ཚང་འཆམ་མཐུན། ལས་ལོག་གང་ལས་བྱ་བ་ལམ་འགྲོ་ཡོང་བའི་སྔར་ལས་བདེ་སྐྱིད་ཕུན་སུམ་ཚོགས་པའི་བཀྲ་ཤིས་སྨོན་འདུན་ཡོད། ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཀྱི་ལོ་གསར་ལ་འཛམ་གླིང་གི་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་སྤྱི་ལོ་2025་ལོའི་བོད་ཀྱི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་རྣམ་པ་ལྷན་རྒྱས་གང་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཅེས་ཨོ་སི་ཀྲོ་ལི་ཡའི་རྒྱལ་ས་ཁེན་བྷ་ར་ནས་གུས་པ་བསྟན་འཛིན་དགྲ་ལྷ་ནས། བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་ཚེས་ལ་ཡང་གུས་མོ་ཟླ་སྒྲོན་ནས་ཨོ་སི་ཀྲོ་ལི་ཡའི་རྒྱལ་ས་ཁེན་བྷ་ར་ཁུལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བསྟན་འཛིན་གྱི་སྐྱེས་བུ་རྣམ་པ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། གཞིས་བྱེས་གཉིས་སུ་ཡོད་པའི་ང་ཚོ་སྤུན་ཟླ་རྣམ་པ་ཚོ་ལ་ཡང་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་དང་། ལོ་གསར་པའི་ནང་ལ་ཡང་རྣམ་པ་ལྷན་རྒྱས་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བ་དང་། གཞིས་བྱེས་གཉིས་སུ་བཞུགས་ཡོད་པའི་སྤུན་ཟླ་རྣམས་མགྱོགས་ནས་མྱུར་དུ་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ད་ལོ་ལོ་གསར་འདིའི་ནང་བོད་ནང་ལ་བཞུགས་པའི་ས་ཆ་གང་སར་གྱི་བོད་རིགས་སྤུན་ཟླ་རྣམས་ལ་གུས་མོ་བསོད་ནམས་སྒྲོལ་དཀར་ཇ་པན་རྒྱལ་ས་ཀྲོ་ཀིའོ་ནས་ལོ་གསར་འཚམས་འདྲི། བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོད་པའི་བཀྲ་ཤིས་སྨོན་ལམ་ཞུ། བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་ནང་བཞུགས་ཡོད་པའི་ནང་མི་སྤུན་མཆེད་རྣམས་དང་བོད་རིགས་སྤུན་ཟླ་ཡོངས་ལོ་གསར་པ་འདིའི་ནང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་བསམ་དོན་ཆོས་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན། ལོ་གསར་བཀྲ་ཤིས་བདེ་ལེགས། བཞུགས་སྒར་རྡ་རམ་ས་ལ་ནས་ཕྲན་བཀྲ་ཤིས་དཔལ་ལྡན་གྱིས། ངའི་མིང་ལ་ཚེ་རིང་གཡུ་སྒྲོན་ཡིན། ད་ལྟ་ང་བསྡད་ས་དེ་སུའི་ཙར་ལན་གྱི་རྒྱལ་ས་ཛུ་རིག་ལ་འདུག་ཟིན་བསྡད་ཀྱི་ཡོད། ད་ད་ལྟ་དེ་བརྙན་ཐུང་ལེན་ས་དེ་ད་ལྟ་ཐའི་ལེན་གྱི་མཚོ་གླིང་གི་ཅིག་གི་མདུན་དེ་ལ་རྒྱབ་ཀྱི་ཡོད། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་ནས་བོད་རྒྱལ་ལོ་2152་ཤིང་སྦྲུལ་ལོའི་གི་གནམ་ལོ་གསར་ཚེས་ལ་གཞིས་བྱེས་གཉིས་སུ་ཡོད་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་ཡོང་བ་དང་། ད་ག་ནང་བཞིན་ཞིག་གི་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་བསམ་དོན་ལྷུན་གྱིས་གྲུབ་པའི་གི་སྨོན་འདུན་ཞུ་ཡས་ཡིན། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས། ཧྥ་རན་སི་ནས་ངག་དབང་སྒྲོལ་མ་ཡིན། དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་ནས་ངའི་བོད་ནང་ཡོད་པའི་སྤུན་དང་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཡོངས་ལ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ངའི་མིང་ལ་བསྟན་འཛིན་སྒྲོལ་དཀར་ཟེར་གྱི་ཡོད། ང་ས་གནས་ཨོ་སི་ཀྲི་ཡ་ནས་ཡིན། ངའི་མིང་ལ་སི་ཏི་ཟེར་གྱི་ཡོད། ང་ཡང་ས་གནས་ཨོ་སི་ཀྲི་ཡ་ནས་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཡོངས་ལ་བོད་རྒྱལ་ལོ་2152་ལོའི་ལོ་གསར་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། བཀྲ་ཤིས་བདེ་ལེགས། ངའི་མིང་ཐུབ་བསྟན་ཐུབ་པོ་ཡིན། ང་ཨིན་ཇི་རྒྱལ་ས་ལོན་ཌོན་ནས་བོད་ལ་ཡོད་པའི་ཕ་མ་སྤུན་མཆེད་དང་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་བརྒྱུད་ནས། ཐུགས་རྗེ་གནང་། ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས་གུས་པ་ཆོས་གྲགས་ཀྱིས་བོད་ཕྱི་ནང་དུ་བཞུགས་པའི་བོད་རིགས་སྤུན་ཟླ་ལྷན་རྒྱས་ལ། བོད་ཤིང་སྦྲུལ་ལོའི་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སོ། བླ་མའི་སྐུ་ཚེ་བརྟན་པ་དང་མཁའ་མཉམ་ཡོངས་ལ་བདེ་སྐྱིད་དང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་བཅས་སོ། ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། བདེ་སྐྱིད་ཕུན་སུམ་ཚོགས་པ་བཅས་ཀྱི་ཐོག་མི་ལ་ཚེ་ཡི་བཀྲ་ཤིས་ཤོག་ཕྱུགས་ལ་གཡང་གི་བཀྲ་ཤིས་ཤོག་ཟས་ལ་བཅུད་ཀྱི་བཀྲ་ཤིས་ཤོག་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་བརྙན་པར་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་འཚམས་འདྲིའི་ཆེད་སྒྲིག་གི་ལས་རིམ་འདི་གོ་སྒྲིག་ཞུ་མཁན་མཁའ་འགྲོ་གཡང་འཛོམས་ཡིན། ལྷན་རྒྱས་ལོ་གསར་པའི་ནང་བསྐྱར་དུ་འཚམས་འདྲི་ཞུ།